རྣམ་ལྷན་རྒྱས་ཚང་མ་ལ་བསྐྱར་དུ་འཚམས་འདྲི་ཞུ་ཡ་ཡིན། བྱས་ད་ད་རིང་རྣམ་པ་ཚོ་ལ་ངས་ཞུ་ཡས་ཀྱི་ཚིགས་བཅད་འདི་ཨ་ནི་ག་རེ་བསྟན་བྱ་གཙོ་བོ་ག་རེ་ཆགས་འགྲོ་གི་འདུག་ཟེར་ཟེར། སྐྱེ་བོ་དམ་པ་དང་སྐྱེ་བོ་ཕལ་པ་ལ། ཨ་ནི་གཞན་དག་ཅིག་གིས་ཨ་ནི་ཀ་ཕན་པ་བྱས་པ་ཡིན་ཟེར་ན་དེ་གི་ཨ་ནི་ཕན་འབྲས་ལ་ཨ་ནི་ཁྱད་པར་ཆེན་པོ་ཡོད་རེད་ཟེར། འོ་ད་དེ་གཉིས་ཀྱི་ཁྱད་པར་བསྟན་པ་རེད། ཚིག་གཞན་དག་ཅིག་ནས་ཞུས་པ་འདྲ་བོ་ཅིག་ཡིན་ཟེར་ན། སྐྱེ་བོ་དམ་པ་ཅིག་དང་སྐྱེ་བོ་ཕལ་པ་ཅིག་ལ་ཨ་ནི་མི་གཅིག་གིས་ཕན་པའི་གི་ལས་ཀ་བྱས་ཡིན་ན་ཁོའི་ཕན་ལན་དེ་ཨ་ནི་འཇལ་སྟངས་དེ་ལ་ཨ་ནི་ཁྱད་པར་ཆེན་པོ་ཡོད་རེད་ཟེར། ཁྱད་པར་ཆེན་པོ་དེ་ད་ག་འདྲ་ཅིག་ཡོད་མེད་དེ་ཨ་ནི་ཚིགས་བཅད་དེ་ནང་བསྟན་པ་རེད། འོ་ད་འདི་ང་ཚོ་གི་དེ་རིང་སྐབས་སུ་བབས་པའི་གི་ཞུ་བྱ་གཙོ་བོ་འདུག་ཆགས་འགྲོ་གི་འདུག་ཞུ་ཡིན། ད་དེ་རིང་གི་ཨ་ནི་ང་ཚོ་གི་ཚིགས་བཅད་དེའི་ནང་ལོགས་ས་སྐྱ་པཎྜི་ཏ་གིས་ཨ་ནི་ཚིགས་བཅད་དེ་ག་རེ་གསུང་གི་འདུག་ཟེར་ན། དམ་པ་རྣམས་དང་ཕལ་པ་ལ། བྱས་པ་མཉམ་ཡང་དྲིན་མི་འདྲ། ཞིང་ལ་ས་བོན་ཁྱད་མེད་ཀྱང་། ལོ་ཏོག་ཁྱད་པར་དཔག་ཏུ་མེད། ཞེས་ཏེ་འོ་ད་ང་ཚོ་གི་ཚིགས་བཅད་དེ་ཆགས་འགྲོ་གི་རེད། བྱས་ཙང་ཚིགས་བཅད་འདིའི་གི་ནང་ལོགས་ནས་ཚིག་རྐང་དང་པོ་དང་ཚིག་རྐང་དང་པོ་དེ་གཉིས་པ། དམ་པ་རྣམས་དང་ཕལ་པ་ལ། བྱས་པ་མཉམ་ཡང་དྲིན་མི་འདྲ་ཞེས་ཀྱི་ད་ཚིགས་བཅད་ཚིག་རྐང་འདི་གཉིས་དེ་ཨ་ནི་དེ་རིང་གི་ང་ཚོ་ཞུ་ཡས་ཀྱི་ཚིག་འདི་གི་དོན་གཙོ་བོ་དེ་བྱས། ད་དོན་དག་འདི་ཨ་ནི་གསལ་པོ་ཆགས་ཡས་ཀྱི་ཆེད་དུ་ཨ་ནི་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་མཆོག་གིས་ཨ་ནི་ས་སྐྱ་ལེགས་བཤད་ཀྱི་ནང་ལོགས་དེ་འདྲ་ང་ཚོ་དཔེ་ག་རེ་བཀོད་འདུག་ཟེར་དུས་ཙ་ནི། ཞིང་ལ་ས་བོན་ཁྱད་མེད་ཀྱང་། ཨ་ནི་ལོ་ཏོག་ཁྱད་པར་དཔག་ཏུ་མེད་ཞེས་དེ་ད་ཚིགས་བཅད་དེ་ག་རེ་ཆགས་འགྲོ་བ་ཟེར་དུས་ཙ་ནི་དཔེ་དེ་ཆགས་འགྲོ་བ་རེད། བྱས་ཙང་ང་ཚོས་དེ་ནས་མར་ནི་ངས་རྣམ་པ་ཚོ་ལ་དཔེ་དོན་ཟེར་ན་རིམ་པ་བྱས་ནས་མར་ཞུས་པ་འདྲ་བོ་བྱས་ན་དེ་འདྲས་ཟེར་བཞག་ཞུ་ཡིན་ད། དོན་དེ་དེ་འདྲས་ཟེར་བཞག་དམ་པ་རྣམས་དང་ཕལ་པ་ལ། བྱས་པ་མཉམ་ཡང་དྲིན་མི་འདྲ་ཟེར་དེ་རེད། ད་དམ་པ་ཟེར་དུས་ཙང་ང་ཚོ་མང་པོ་ཞེ་པོ་ཅིག་ཞུས་ཚར་རེད། ད་བསྐྱར་ལྡབ་བྱས་ནས་ཞུ་མི་དགོས་པ་བྱས་རོ། སྐྱེ་བོ་དམ་པ་དང་ཨ་ནི་སྐྱེ་བོ་ཕལ་པ། ད་སྐྱེ་བོ་ཞུ་དུས་ཙང་ནི་མི་རང་རེད། ང་ཚོ་མི་དམ་མི་ཟེར་ན་སྐྱེ་བོ་ཨ་ནི་ག་རེ་མི་བཟང་པོ་ཅིག་དང་ཨ་ནི་མི་ག་རེ་ངན་པ། སྐྱེ་བོ་དམ་པ་དང་སྐྱེ་བོ་ཕལ་པ། ཡང་མིན་ན་སྐྱེ་བོ་དམ་པ་ཅིག་དང་ཨ་ནི་ང་ཚོ་མི་ཕལ་པ་ཟེར་དུས་ད་མི་དཀྱུས་མ་ཅིག་རེད་བ། འོ་ད་སྐྱེ་བོ་དམ་པ་དང་སྐྱེ་བོ་ཕལ་པ་ལ། བྱས་པ་མཉམ་ཡང་དྲིན་མི་འདྲ། བྱས་པ་ཟེར་དུས་ག་རེ་བྱས་པ་རེད་ཟེར་དུས་ཁོ་ཚོ་ལ་ཕན་ཐོགས་པའི་གི་བྱ་བ་ཅིག་རེད། ཕན་ཐོགས་པའི་གི་ལས་ཀ་ཅིག་རེད། འོ་དེ་འདྲ་ཞིག་སྐྱེ་བོ་དམ་པ་དང་སྐྱེ་བོ་ཕལ་པ་དེ་གཉིས་ལ་ཕན་ཐོགས་ཡས་ཀྱི་ལས་ཀ་ཅིག་བྱས་པ་གཅིག་པ་གཅིག་རྐྱང་ཡིན་པ་ཡིན་ན་ཡང་ཟེར་ན། བྱས་པ་མཉམ་ཡང་ཟེར་དུས་མཉམ་ཟེར་དུས་ཟེར་ནས་མཚུངས་པ་གཅིག་པ་འདྲ་བོ། འོ་དེ་འདྲ་ཞིག་བྱས་པ་མཉམ་ཡང་ཟེར་གཅིག་པ་གཅིག་རྐྱང་འདྲེས་པ་ཡིན་ན་དང་། སྐྱེ་བོ་དམ་པ་དང་སྐྱེ་བོ་ཕལ་པའི་གི་ཚུར་བཀའ་དྲིན་བསམ་ཤེས་བྱེད་སྟངས་འདི་མི་འདྲ་འདུག་འདྲ་གི་མི་འདུག་གསུང་གི་རེད། ད་འོ་ན་མི་འདྲ་སྟངས་དེ་ག་འདྲ་ཞིག་རེད་འདུག་ཞུས་པ་འདྲ་ཞུས་ན། དཔེ་བྱས་ན་སྐྱེ་བོ་དམ་པ་ཅིག་ལ་ང་ཚོ་གི་སྐྱེ་བོ་གཞན་ཅིག་གིས་ཕལ་པ་ཕན་པའི་གི་བྱ་བ་ཅིག་གནང་པ་ཡིན་ན། བྱ་བ་ཅིག་བྱས་པ་ཡིན་ཟེར་ན་ད་ཁོ་རང་གི་ཕན་ལན་དེ་ཨ་ནི་ཚུར་བྱེད་སྟངས་དེ་ག་འདྲ་ཅིག་བྱེད་ཀྱི་འདུག་ཟེར་དུས་ད་ང་ཚོ་ས་སྐྱ་ལེགས་བཤད་ཀྱི་རབ་བྱེད་གཉིས་པའི་གི་ཨ་ནི་ཡ་རབས་བརྟག་པའི་ནང་ལོགས་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་མཆོག་གིས་ཚིགས་བཅད་དེ་འདྲ་ཅིག་གསུངས་གནང་འདུག་བ། བདག་ཉིད་ཆེ་ལ་ཕན་བཏགས་ན། ཅུང་ཟད་ཙམ་ཡང་འབྲས་བུ་འབྱིན། སྐྱུ་རུ་ར་གཅིག་བྱིན་པ་ལ། ཆོས་རྒྱལ་བུ་དང་མཉམ་ལ་ལྟོས། ཞེས་དེ་གི་ཚིགས་བཅད་དེ་རེད། ད་སྐྱེ་བོ་དམ་པ་དེ་ཚོ་དེ་འདྲ་ཅིག་ཡོད་རེད་གསུང་བ་རེད། བདག་ཉིད་ཆེན་པོ་ཟེར་དུས་སྐྱེ་བོ་དམ་པ་གོ་བ་ལེན་ན་འགྲིག་གི་འདུག་བྱས་ཙང་བདག་ཉིད་ཆེན་པོ་དེ་ཚོ་ལ། སྐྱེ་བོ་དམ་པ་དེ་ཚོ་ལ་ཕན་ཅུང་ཟད་ཙམ་ལའང་ཟེར་ལ་ཕན་ཆེན་པོ་བྱས་ན་ད་ཞུ་དགོས་ཡ་ཁོ་རང་ཡོད་མ་རེད་ཟེར། ཕན་པ་ཅུང་ཅུང་ཞིག་བྱས་པ་ཡིན་ནའང་དེ་ལ་ཁོས་ཀྱང་ནི་ག་རེ་ཟེར་ན་ཚུར་བཀའ་དྲིན་བསམ་ཤེས་བྱས་ནས་ག་རེ་བྱེད་ཀྱི་འདུག་ཟེར། དྲིན་ལན་བྱེད་ཀྱི་འདུག་གསུང་བ་རེད། འོ་ན་དྲིན་ལན་བྱེད་སྟངས་དེ་ག་འདྲ་ཅིག་འདུག་ཟེར་ན། སྐྱུ་རུ་ར་གཅིག་བྱིན་པ་ལ། ཆོས་རྒྱལ་བུ་དང་མཉམ་ལ་ལྟོས་གསུང་བ་རེད། བྱས་ན་ད། ཤིང་སྐྱུ་རུ་ར་ཟེར་དེ་ང་ཚོའི་གི་དུ་བ་ལ་སྐབས་རེ་སྐབས་རེ་སྐྱུར་ཏོག་ཟེར་ལབ་ཀྱི་རེད། ད་རྒྱ་གར་གྱི་དེ་འདྲ་ཨམ་ལ་ཟེར་དེ་རེད། སོ་ང་ཚོའི་གི་དེ་འདྲ་ག་ཚོད་ཨ་རུ་སྐྱུ་རུ་བ་རུ་གསུམ་ཟེར་དེ་གི་སྐྱུ་རུ་དེ་རེད། བྱས་ཙང་འོ་ད་ཤིང་སྐྱུ་རུ་ར་རྐང་གཅིག་བྱིན་པ་ལ་བརྟེན་ནས་ཨ་ནི་ཆོས་རྒྱལ་བུ་དང་མཉམ་པར་ཨ་ནི་གར་གྱུར་བ་དེ་ལ་ལྟོས་གསུང་བ། ད་འདི་དེ་འདྲ་ཟེར་རེད། ང་ཚོའི་གི་གནའ་སྒྲུང་དེ་འདྲ་ཅིག་འདུག་བ། ད་གང་ལྟར་རྒྱལ་པོ་ཅིག་ཤིང་ནགས་དཀྱིལ་ལ་འདུག་ཟེར། ད་རི་དྭགས་རྔོན་རྒྱག་གར་འགྲོ་དུས་ཟེར་ནས། ཨ་ནི་ད་རྦད་དེ་ཉི་མ་ཚ་བོ་ཞེ་པོ་ཅིག་བྱས། ཨ་ནི་ཆུ་མ་རག་ཨ་ནི་ཞེ་པོ་ཅིག་ཁ་སྐོམ་ནས་རྦད་དེ་ཁ་སྐོམ་ནས་ཕལ་ཆེར་འཆི་ལ་ཐུག་པ་དེ་འདྲས་ཀྱི་མཚམས་ལ་སླེབས་ཡོང་དུས་ཟེར་ནས། ཨ་ནི་ཤིང་ནགས་དཀྱིལ་ནས་ཡོང་གི་མི་ཕལ་པ་ཅིག་གིས་ཨ་ནི་རྒྱལ་པོ་དེ་ལ་ད་སྐྱུ་རུ་ར་གསུམ་བྱིན་པ་རེད་གསུང་བ་རེད། ད་སྐྱུ་རུ་ར་གསུམ་བྱིན་དུས་ཟེར་ནས་སྐྱུ་རུ་ར་གསུམ་གའི་གི་ཨ་ནི་སོ་སོ་སོ་གི་རྦད་དེ་རྒྱལ་པོ་དེ་ཁོ་ལ་བཀའ་དྲིན་བསམ་ཤེས་ཀྱི་མཚོན་བྱེད་ཆེད་དུ་སྐྱུ་རུ་ར་གསུམ་ཆ་ལ་ཨ་ནི་རྒྱལ་པོ་དེ་གིས་ཁོ་རང་ལ་གང་ལྟར་ད་རྔན་པ་བཟོ་རེད་དེ་ཚུར་ག་རེ་བཀའ་དྲིན་བསམ་ཤེས་གནང་ཡོད་རེད། ད་སྐྱུ་རུ་ར་གསུམ་གྱི་ནང་ལོགས་སྐྱུ་རུ་མཐའ་མ་དེ་ཨ་ནི་ག་རེ་དེའི་གི་ཨ་ནི་རྒྱལ་པོ་ག་ཟེར་ན་ཁོ་རང་བཀའ་དྲིན་བསམ་ཤེས་མཚོན་དོན་གྱི་ཆེད་དུ་ཨ་ནི་རྒྱལ་པོ་དེ་ཁོ་ལ་ག་རེ་གནང་པ་རེད་ཟེར་ནས། རྒྱལ་པོ་དེ་གིས་རྒྱལ་སྲིད་ཕྱེད་ཀ་ཁོ་ལ་གནང་སོང་ནས་ཁོ་མི་ཕལ་པ་དེ་རྦད་དེ་རྒྱལ་པོའི་སྲས་ནང་བཞིན་ཅིག་ཆགས་འདུག་བ། འོ་ཅེ་འདི་ལ་ལྟོས་དང་གསུང་བ་རེད། ས་སྐྱ་པཎྜི་ཏ་གིས་སྐྱུ་རུ་ར་གཅིག་བྱིན་པ་ལ། ཆོས་རྒྱལ་བུ་དང་མཉམ་ལ་ལྟོས་ཟེར། བྱས་ན་སྐྱེ་བོ་དམ་པ་དེ་ཚོ་གིས་སོ་སོ་ལ་ཚུར་ཕན་པ་ཅིག་བྱས་པ་ཡིན་ན་དེ་གི་ཕན་ལན་དེ་དེ་འདྲས་ཅིག་བྱེད་ཀྱི་ཡོད་རེད་གསུང་བ་རེད། ད་འདི་ང་ཚོས་ག་རེ་སྐྱེ་བོ་དམ་པ་ཅིག་ལ་ཕན་པ་བྱས་པ་ན་ཁོས་ཕན་ལན་བྱེད་སྟངས་དེ་ཡེ་བྱས། ད་སྐྱེ་བོ་དམན་པ་ཚོ་གིས་སྐྱེ་བོ་དམན་པ་ཚོ་ལ་ང་ཚོ་གིས་ཕར་ཕན་པ་བྱས་པ་ཡིན་ཟེར་ན། རོགས་པ་བྱས་པ་ཡིན་ཟེར་ན། འོ་ད་ཚུར་ཕན་ལན་བྱེད་སྟངས་དེ་ག་འདྲ་ཅིག་བྱེད་ཀྱི་འདུག་ཟེར་དུས་ཡང་དགེ་ལྡན་ལེགས་བཤད་ནང་ལ་ཚིགས་བཅད་དེ་འདྲ་ཅིག་གསུངས་འདུག་བ། བླུན་པོ་དྲིན་དུ་མི་གཟོ་བ། ཕན་བཏགས་ལན་དུ་གནོད་པ་བྱེད། སྤྲེའུ་གཡང་ལ་བསྒྲགས་པ། སྤྲེའུ་གཡང་ལ་བསྒྲལ་བ་ཡི། མི་ངན་གྱི་ནི་སྤྱོད་ཚུལ་ལྟོས་ཟེར་དེ་རེད། འོ་ད་བླུན་པོ་དེ་ཚོ་ལ་ག་འདྲ་བྱེད་འདུག་ཟེར་ན། བླུན་པོའི་དྲིན་དུ་མི་གསོ་བ་ཟེར། བླུན་པོ་དེ་ཚོ་ལ་ཕར་སྐྱེ་བོ་ངན་པ་དེ་ཚོ་བླུན་པོ་བླང་དོར་མི་ཤེས་མཁན། འོ་ད་མི་ངན་པ་དེ་ཚོ་མི་སྡུག་ཅག་དེ་ཚོ་ལ་ཕར་ཨ་ནི་ག་རེ་དྲིན་གྱིས་བསྐྱངས་པ་ཡིན་ཟེར་ན། ཕར་ག་རེ་བརྩེ་བས་བསྐྱངས་པ་ཡིན་ན། ཕར་ཕན་ཐོགས་བྱས་པ་ཡིན་ཟེར་ན། ཁོས་བཀའ་དྲིན་བསམ་ཤེས་བྱེད་ཀྱི་འདུག་ཟེར་ན། དྲིན་དུ་མི་གསོ་ཟེར། ཁོས་བཀའ་དྲིན་བསམ་ཤེས་བྱེད་ཀྱི་མི་འདུག་ཟེར། བསམ་གྱི་མི་འདུག་ཟེར། རེད་བ། དེ་ལས་ཡང་ལྡོག་ནས་ག་རེ་བྱེད་ཀྱི་འདུག་ཟེར་ན། ཕན་བཏགས་ལན་དུ་གནོད་པ་བྱེད། ཕར་ཕན་བཏགས་པ་ཡིན་ན་དེ་གི་ལན་དུ་ཚུར་གནོད་པ་བྱེད་ཀྱི་འདུག་གསུང་བ་རེད། ད་འོ་ན་གནོད་པ་བྱེད་སྟངས་དེ་ག་འདྲ་བྱས་ནས་བྱེད་ཀྱི་འདུག་ཟེར་དུས་ཟེར་ནས། སྤྲེའུའི་གཡང་ལས་བསྒྲལ་བ་ཡི། མི་ངན་གྱི་ནི་སྤྱོད་ཚུལ་ལྟོས་གསུང་བ་རེད། དེ་ཡང་བསྐྱར་ང་ཚོ་གི་གནའ་སྒྲུང་ཞིག་རེད། དེ་འདྲ་ཞིག་རེད། ད་གང་ལྟར་ཤིང་ནགས་ནགས་གསེབ་མཐུག་པོ་འདྲ་བོ་ཞིག་ལ་ཨ་ནི་ང་ཚོ་དེ་འདྲའི་སྐྱེ་བོ་ཅིག་མི་ཕལ་པ་ཅིག་ཨ་ནི་ཁོ་རང་གི་བ་ཕྱུགས་དེ་བརླག་ཨ་ནི་བ་ཕྱུགས་དེ་འཚོལ་ག་འགྲོ་བའི་སྐབས་སུ་ཨ་ནི་ཁོ་ག་པར་ཕྱིན་ནས་རྦད་དེ་ཤིང་ནགས་མཐུག་པོ་ཞེ་པོ་ཅིག་ལ་རྦད་དེ་གཡང་རོང་ཡོད་མཁན་མང་པོ་ཞེ་པོ་ཅིག་ལ་ཨ་ནི་ཁོ་སླེབས་པ་རེད། འོ་ད་དེ་གཡང་རོང་ཡོད་སའི་གི་ཨ་ནི་ག་ལུང་པ་དེ་ལ་ཨ་ནི་སྤྲེའུ་བྱང་ཆུབ་སེམས་དཔའ་ཞིག་ད་ཁོ་རྦད་དེ་ཤིང་གི་ལོ་མ་དང་ཨ་ནི་ཤིང་གི་འབྲས་བུ་དེ་འདྲ་ཙམ་མ་གཏོགས་རྦད་དེ་སེམས་ཅན་གཞན་དག་ལ་གནོད་རྩ་བ་ཉིད་ནས་མི་སྐྱེལ་མཁན་ཨ་ནི་དེ་འདྲའི་གི་སྤྲེའུ་བྱང་ཆུབ་སེམས་དཔའ་བྱུང་བ་རེད། ད་སྤྲེའུ་བྱང་ཆུབ་སེམས་དཔའ་དེ་ཡོད་སའི་གི་ས་ཆ་དེ་ལ་མི་དེ་སླེབས། དེ་ཁོ་ཤིང་ཏོག་ད་ཉི་མ་མང་པོ་ཁ་ལག་མ་རག་ཨ་ནི་ད་ཟས་དེ་ལ་ཤིང་ཏོག་མ་གཏོགས་ཟ་ཡ་མེད་པ་སོང་ཙང་ཤིང་ཏོག་དོན་དུ་གཉེར་ནས་དེ་འདྲ་འགྲོ་བའི་སྐབས་སུ་ཨ་ནི་གཡང་རོང་ཡོད་ས་ཅིག་གི་ཁ་ཐུག་ལ་ཨ་ནི་ཤིང་སྡོང་གི་ཡལ་ག་དེ་གཡང་ཕྱོགས་ལ་ཡོད་ས་ཅིག་སྒང་ནས་ཨ་ནི་ཁོ་ཡལ་ག་དེ་སྒང་ལ་འཛེགས་ནས་ཨ་ནི་ཁོ་གི་ཤིང་ཏོག་བཀོག་ག་འགྲོ་དེ་ཡལ་ག་དེ་ཆག་ནས་ཨ་ནི་ཁོ་མར་གཡང་རོང་ཞིག་ལ་མར་ལྷུང་ནས། རྦད་དེ་གཅོང་རོང་ཞེ་པོ་ཅིག་ལ་ལྷུང་ནས་ཡར་ཐར་ས་མེད་མཁན་ཅིག་ལ། འོ་ད་དེ་འདྲ་ཅིག་ལ་ལྷུང་ནས་ད་ཁོ་ཉི་མ་གཅིག་ཙམ་ལྷག་གཉིས་ཙམ་ལྷག་དེ་ནས་ག་རེ་བྱས་ནས་ད་ཁོ་རང་ད་ང་གསོན་པོར་བསྡད་ཐུབ་ཡ་མི་འདུག་ཟེར་ནས་གསོན་ཡས་ཀྱི་རེ་བ་དེ་བྲལ་ནས་ད་ཤི་སོང་བསམ་པའི་ཨ་ནི་རྦད་དེ་སེམས་ཞེ་པོ་ཅིག་སྡུག་མིག་ཆུ་བཏང་ཨ་ནི་རྦད་དེ་ངུ་འབོད་བྱེད་པའི་ཁ་ཐུག་ལ་དེ་གཡས་གཡོན་དེ་ལ་སྤྲེའུ་བྱང་ཆུབ་སེམས་དཔའ་དེ་སླེབས་ནས་ཁོ་གི་སྤྲེའུ་གི་སྐད་གོ་དུས་ཟེར་ནས་གཡང་རོང་ལྟ་དུས་ཟེར་ནས་མ་གི་མི་ཅིག་ལྷུང་བསྡད་པ་དེ་ཁོ་རང་གིས་མཐོང་དུས་ཟེར་ནས་འོ་ནི་ད། སྤྲེའུ་འདི་གིས་ཨ་ནི་ད་མ་གི་མར་ཕྱིན་ཨ་ནི་མི་འདི་སྒལ་པ་ལ་འཁྱེར་ནས་ཡོང་ཨ་ནི་ཡར་ག་རེ་བྲག་གཡང་རོང་དེ་ནས་བཏོན། དེ་འདྲའི་སེ་ཁོས་ཀྱིས་མི་འདི་བསྐྱབས། ད་མི་འདི་བསྐྱབས་དུས་མི་འདི་ལྗིད་ཁོག་ཆེན་པོ་ཞེ་པོ་ཅིག་ཡོད་སོང་ཙང་མ་ནི་ཡར་འཁྱེར་ཡོང་དུས་ཙ་ནས་གཡང་ལ་ཡར་བཏོན་ཡོང་དུས་དཀའ་ལས་ཞེ་པོ་ཅིག་ཁག་ནས་སྤྲེའུ་འདི་ཨ་ནི་ཡ་གི་སྒང་ལ་ཐོན་ཚར་བ་དང་ཨ་ནི་སྤྲེའུ་འདི་གིས་མི་དེ་ལ་ག་རེ་ལབ་དགོས་རེད་ཟེར། ད་འདིའི་གཡས་གཡོན་ལ་སེམས་ཅན་རྦད་དེ་འཇིགས་སུ་རུང་བ་དཔེ་མང་པོ་ཡོད་རེད། ད་ང་རང་གཉིས་ཀྱི་སྲོག་ལ་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཡོད་རེད་ཟེར། ང་དཀའ་ལས་ཞེ་པོ་ཅིག་ཁག་སོང་། ང་ཏོག་ཙམ་ང་ཅིག་ངལ་གསོ་དགོས་ཡིན། ཨ་ནི་ང་ལ་གནོད་པ་ཡོང་གི་འདུག་ཁྱེད་རང་ལ་གནོད་པ་ཡོང་གི་འདུག་ཁྱེད་རང་ཡག་པོ་བྱས་ནས་སྲུང་ཨ། སྲུང་ཨ་ཟེར། འོ་འདུག་སེ་ཁོ་རང་ལ་མངགས་ཤ་བརྒྱབ། ཨ་ནི་སྤྲེའུ་འདི་མགོ་དེ་རྡོ་གཅིག་སྒང་ལ་བཞག་ནས་འདུག་བྱས་ནས་ཨ་ནི་གཉིད་ཁུག་ཙམ་ཤོར་རེད་ཟེར། ད་གཉིད་ཤོར་རེད་དེ་ཁ་ཐུག་ལ་མི་འདི་གིས་ཨ་ནི་བསམ་བློ་ངན་པ་འཁོར་ནས། ད་ང་ཉི་མ་མང་པོ་ཁ་ལག་རག་མ་སོང་། རྦད་དེ་ངའི་གཟུགས་པོ་འདི་ཞེ་པོ་ཅིག་ཉམས་ཤག་ཟེར་བ་བྱས་ཏེ་སྤྲེའུ་འདི་མར་བསད་ནས་ཨ་ནི་ཁོ་རང་གི་ཤ་དེ་ངས་ཟས་པ་འདྲ་བྱས་ན་ཨ་ནི་ང་དེ་ནས་རྦད་དེ་གཟུགས་པོ་ཡར་ཚོ་ཨ་ས་ན་ར་བ་གསོ་ཐུབ། ཨ་ནི་དེ་ནས་ང་རྦད་དེ་ནགས་རོང་དེ་ནས་ཕར་ཐར་ཐུབ་པའི་གི་རེ་བ་འདུག་བསམ་ནས་མི་ངན་པ་འདི་གིས་ཨ་ནི་རྡོ་ཆེན་པོ་ཅིག་ཁྱེར་ནས་སྤྲེའུ་འདི་མགོ་སྒང་ལ་འདུག་སེ་མར་གཞུས་ཡོང་དུས་བྱས་ནས་ད་རྡོ་དེ་ཁ་ཐུག་མ་ཕྱིན་ནས་སྤྲེའུའི་མགོ་ལ་མ་བསྡད་ཀྱི་མགོ་དེ་ཟུར་ནས་འདར་ནས་ཕྱིན་འདུག་ཨ། འདར་ནས་ཕྱིན་པ་དེ་སྤྲེའུ་འདི་རྦད་དེ་ཡར་གཉིད་སད་ནས་དངངས་སྐྲག་ཆེན་པོ་ཞེ་པོ་ཅིག་ལངས་སོང་ནས་ཨ་ནི་ཁོ་རང་གི་མགོ་དེ་སྤྲེའུ་འདི་གི་དེ་ཟུར་དེ་ནས་རྨ་བཟོས་འདུག་ཨ། ཨ་ནི་ད་རྦད་དེ་སྤྲེའུ་འདི་བློ་ནས་བློ་ཕམ། ངས་འདི་ལ་ཕན་པ་དེ་འདྲས་བྱས་ཡིན། ཨ་ནི་ཁོས་ཕན་ལན་དེ་འདྲས་བྱེད་དགོས་འདུག་གཅིག་བློ་གཅིག་ཤར། ཕྱོགས་གཞན་གཅིག་ནས་ཁོ་ལ་སྙིང་རྗེ་ཞེ་པོ་ཅིག་སྐྱེས། ཨ་ནི་ད་སྤྲེའུ་འདི་གིས་ཨ་ནི་རྦད་དེ་མི་དེ་ལ་ད་ཁྱེད་རང་གིས་རྦད་དེ་དེ་འདྲས་ཀྱི་རྦད་དེ་དྲིན་ལན་ལོག་འཇལ་བྱེད་སྟངས་དེ་རྦད་རྩ་བ་ཉིད་ནས་མ་རེད་ཟེར། དེ་འདྲས་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད་ཟེར། ཁྱེད་རང་རྦད་དེ་མིའི་ལུས་ཅིག་ཐོབ་མཁན་ཅིག་གི་བྱེད་སྟངས་དེ་འདྲ་རྩ་བ་ཉིད་ནས་མ་རེད་ཟེར། མ་འོངས་པ་ནས་ཁྱེད་རང་རྦད་དེ་དགེ་བ་སྒྲུབ་དགོས་རེད། སྡིག་པ་སྤང་དགོས་རེད། ད་དེ་འདྲ་གི་ས་ཆ་འདིའི་ནང་ལོགས་ལ་ཁྱེད་རང་ལམ་ཁ་རྦད་དེ་འཛོལ་ནས་ལམ་ཁ་ནོར་ནས་དུ་བ་སླེབས་བསྡད་ཡོད་རེད། བྱས་ཙང་ངས་ཁྱེད་རང་རྦད་དེ་དེ་འདྲ་གྲོང་གསེབ་ཡོད་ས་ཅིག་ལ་ཕར་སྐྱེལ་དགོས་ཟེར། དེ་ནས་ཁྱེད་ནི་མི་ཚེ་གི་ནང་ལ་ཁྱེད་རང་ཡག་པོ་བྱེད་དགོས་རེད་ད་ཟེར་ལབ་ནས་ཨ་ནི་མི་དེ་གྲོང་གསེབ་བར་དུ་སྐྱེལ། ཨ་ནི་སྤྲེའུ་དེ་ཕར་ནགས་གསེབ་ཀྱི་ལ་ཕར་ཕྱིན་པ་རེད་ཞུ་རེད། བྱས་ཙང་ད་སྐྱེ་བོ་ངན་པ་གི་དྲིན་ལན་བྱེད་སྟངས་དེ་འདྲ་ཅིག་ཡོད་རེད། རྦད་དེ་རང་གི་སྲོག་ཡང་བསྐྱབས་པ་རེད་དེ། སྲོག་བསྐྱབས་དུས་ཙ་ནས་སྲོག་སྐྱོབ་དྲིན་ཆེན་དེ་ལ་ཕར་ག་རེ་བཀའ་དྲིན་བསམ་ཤེས་བྱེད་ཕར་བྱས་ནས་ཁོ་རྦད་དེ་སྲོག་བཅད་ག་འགྲོ་འདུག་བ། བྱས་ཙང་འདི་གསུངས་པ་དེ། བླུན་པོ་དྲིན་དུ་མི་གསོ་བ། ཕན་བཏགས་ལན་དུ་གནོད་པ་བྱེད། འོ་ད་འདི་རེད། བྱས་ཙང་ཚིགས་བཅད་འདི་གཉིས་ནང་ལོགས་ནས་སྐྱེ་བོ་དམ་པ་ལ་ཕན་པ་བྱས་པ་ཡིན་ན་སྐྱེ་བོ་དམ་པས་ཀྱི་ཕན་ལན་དེ་འདྲས་བྱེད་ཀྱི་འདུག་བ། སྐྱེ་བོ་ངན་པ་དེ་ཚོ་ལ་ནི་ཟེར་ནས་ཕན་པ་བྱས་པ་ན་ཁོ་གི་ཕན་ལན་དེ་དྲིན་ལན་ལོག་འཇལ་དེ་འདྲས་ཅིག་བྱེད་ཀྱི་འདུག་བ་ཟེར། ད་དེ་ད་ལྟ་ས་སྐྱ་པཎྜི་ཏ་གིས་ས་སྐྱ་པཎྜི་ཏ་མཆོག་གིས་ད་ང་ཚོ་གི་ས་སྐྱ་ལེགས་བཤད་ཀྱི་ནང་ལོགས་འོ་ད་དོན་འདི་གསུངས་པ་རེད། འཛམ་བུ་གླིང་ལ་འོ་ད་དེ་ན་ང་ཚོ་མི་དེ་འདྲས་ཡང་འདུག་ད་འདི་གཉིས་ཀྱི་ནང་ལོགས་ནས་ང་ཚོ་ཨ་ནི་འཇུག་བྱ་དེ་ག་རེ་རེད། ཨ་ནི་ག་རེ་སྤང་བྱ་དེ་ག་རེ་ཟེར་དུས་སྐྱེ་བོ་དམ་པའི་གི་ཨ་ནི་གནང་སྟངས་དེ་ལ་བྱུང་ནས་སོ་སོ་ལ་ཕན་ཟེར་ན་ཕན་པ་བྱེད་མཁན་བྱུང་ན་དེ་ལ་བཀའ་དྲིན་བསམ་ཤེས་བྱས་ནས་ཕར་ག་རེ་དྲིན་ལན་བྱས། དེ་མ་ཡིན་པ་གི་སོ་སོ་ལ་ཚུར་རྦད་དེ་ཕན་པ་བྱེད་མཁན་བྱུང་ན་ད་དེ་ལ་རྦད་དེ་ཨ་ནི་ཕན་ལན་བཟང་པོ་ཞིག་ད་ཕར་བྱེད་ཡ་ཕར་བཞག་ནས་བཏང་སྙོམས་ལ་མ་བཞག་པ་བྱས་ནས་རྦད་དེ་གནོད་པ་སྐྱེལ་ག་འགྲོ་མཁན་བྱུང་ར། འོ་ད་དེ་ཚོའི་བྱེད་སྟངས་དེ་ཚོ་རྩ་བ་ཉིད་ནས་འགྲིག་ཡོད་མ་རེད་གསུངས་པ་རེད། ད་དེའི་གི་དཔེ་དེ་ག་རེ་བཀོད་འདུག་ཞུ་དུས་ཟེར་ནས་ས་སྐྱ་པཎྜི་ཏ་མཆོག་གིས། ཞིང་ལ་ས་བོན་ཁྱད་མེད་ཀྱང་། ལོ་ཏོག་ཁྱད་པར་དཔག་ཏུ་མེད་ཟེར་ཏེ་ད་དཔེ་འདི་བཀོད་གནང་བ་རེད། ད་ཞིང་ཁ་འདི་ས་ཞིང་འདི་རེད། ད་ང་ཚོ་གང་གི་ཡིད་ལ་ཕྱིན་པ་འདྲ་བོ་ཞིག་ན་ཨ་ནི་ག་རེ་ ཕན་གདགས་སའི་གི་ཨ་ནི་ག་རེ་སྐྱེས་བུ་དམ་པ་དེ་དང་སྐྱེས་བུ་ཕལ་པ་དེ་གི་ཨ་ནི་དཔེ་དེ་ད་ཞིང་དེ་རེད། ཞིང་དེ་ས་ཞིང་དེ་རེད། བྱས་ཙང་ཞིང་ལ་ས་བོན་ཁྱད་མེད་ཀྱང་། ཞིང་ཁ་དེ་འདྲའི་ང་ཚོ་ཆེ་ཆུང་དེ་འདྲའི་གཉིས་གསུམ་དེ་འདྲའི་ཉེ་འགྲམ་ཉེ་འགྲམ་ཡོད་མཁན་དེ་ཚོ་ལ་ཨ་ནི་འབྲུ་སྒྱེ་མོ་གཅིག་ནས་བཏོན་བཞག་པའི་གི་འབྲུ་ཨ་ནི་ང་ཚོ་ཞིང་ཁ་ཚོ་ལ་ཕར་འདུག་སེ་བཏབ་པ་འདྲ་བོ་བྱས་ན་ཨ་ནི་དུས་ཚོད་དུས་ཚོད་ཆར་པ་བབས་པས་དེ་གཅིག་པ་གཅིག་པ་བབས་འགྲོ་གི་རེད། ཞིང་ལ་ཆུ་བཏང་ཡ་དེ་གཅིག་པ་གཅིག་པ་བཏང་ཡོང་གི་རེད། མཇུག་མ་ཡང་ག་རེ་ཞིང་དེ་ནང་ལོགས་ནས་ཨ་ནི་ག་རེ་ལོ་ཏོག་སྨིན་ཡོང་དུས་ཙ་ནས། རེད་བ། འབྲས་བུ་བཏགས་ཡོང་དུས་ཙ་ནས། ལྗང་པ་སྐྱེས་ཡོང་དུས་ཙ་ནས། འབྲུ་སྨིན་ཡོང་དུས་ཙ་ནས་ཨ་ནི་ཞིང་ཁ་གཉིས་ཀྱི་ལོ་ཏོག་དེ་གཉིས་ལ་ཁྱད་པར་ཆེན་པོ་ཞེ་པོ་ཅིག་འདུག་གསུངས་དང་། ལོ་ཏོག་ཁྱད་པར་དཔག་ཏུ་མེད། ཞིང་ཁའི་གི་ལོ་ཏོག་དེ་གཉིས་ལ་ཁྱད་པར་ཆེན་པོ་ཞེ་པོ་ཅིག་འདུག་གསུང་གི་རེད། བྱས་ད་མར་ས་བོན་བཏབ་པའི་དེ་ལ་ཁྱད་པར་ཅི་ཡང་མེད་ནའང་དང་མ་ནི་ཡང་སྐྱེས་ཡོང་དུས་ཙ་ནས་འབྲས་བུ་སྨིན་ངེས་དེ་ལ་ཁྱད་པར་ཡོད་དགོས། ད་རྒྱུ་མཚན་དེ་ག་པར་ཐུག་རེད་ཟེར་དུས་ཙ་ནས་ད་ས་ཞིང་དེ་ལ་ཐུག་བསྡད་པ་རེད། རེད་བ། ས་ཞིང་གི་ཨ་ནི་གི་ཞིང་ཁ་འདི་ཨ་ནི་རྦད་དེ་ས་སོ་མ་ད་ག་ནང་བཞིན་གྱི་ཨ་ནི་འདི་ལ་ང་ཚོ་གི་ག་རེ་ལུད་ཡག་པོ་ཡོད་མཁན་ས་བཅུད་དང་ལྡན་པ་འོ་ད་འདི་འདྲས་ཀྱི་ཞིང་འདི་ལ་ཨ་ནི་ག་རེ་མར་ལོ་ཏོག་བཏབ་ཡོང་དུས་ཙ་ནས་ཡ་ཨ་ནི་ག་རེ་འབྲས་བུ་སྐྱེ་དེ་ཡང་འདི་དང་མཚུངས་པ་ཞིག་སྐྱེ་ཡོང་གི་འདུག་ཨ་ནི་ཞིང་ཁ་ཁོ་རང་ལ་ཨ་ནི་རྦད་དེ་དེ་འདྲས་ཀྱི་བཅུད་མེད་མཁན་ཨ་ནི་ག་རེ་ལུད་མེད་མཁན་དེ་འདྲས་བྱུང་བ་ན་ཨ་ནི་ཕར་ཆུ་བླུགས་ཨ་ནི་ང་ཚོ་གི་དེ་སོན་བླུགས་ག་ཚོད་བླུགས་པ་ཡིན་ན་ཁོ་སྐྱེ་མེད་པ་ཆགས་འགྲོ་གི་འདུག་བ། འོ་ད་དཔེ་འདི་ནང་བཞིན་གྱི་ཨ་ནི་ད་སྐྱེས་བུ་དམ་པ་དང་སྐྱེས་བུ་ཕལ་པ་གཉིས་ལ་ཕར་ཕན་ཐོགས་བྱས་པ་དེ་གཅིག་པ་གཅིག་རྐྱང་། ཞིང་ལ་ཨ་ནི་ས་བོན་བླུགས་པ་དེ་འདྲ་བོ་ནང་བཞིན་གཅིག་པ་གཅིག་རྐྱང་ཕན་པ་བྱས་ན་ཕར་ནས་ཚུར་ཕན་ལན་སློག་སྟངས་དེ་ཡང་ཨ་ནི་སྐྱེས་བུ་དམ་པའི་ཕན་ལན་སློག་སྟངས་དེ་དང་ཨ་ནི་ག་རེ་སྐྱེས་བུ་ཕལ་པའི་གི་ཨ་ནི་ཕན་ལན་སློག་སྟངས་དེ་གཉིས་དེ་རྩ་བ་ཉིད་ནས་འདྲ་གི་མི་འདུག་དཔེ་དེ་ཞིང་ཁ་དེ་རེད། བྱས་ཙང་ང་རང་ཚོ་གི་མི་ཚེ་གི་ནང་ལོགས་ལ་ང་ཚོ་ལ་ག་རེ་ཕན་པ་བྱེད་མཁན་མི་མང་པོ་ཞེ་པོ་ཅིག་ག་རེ་འཕྲད་ཡོང་གི་རེད། བྱས་ཙང་ཕན་པ་བྱེད་མཁན་གྱི་ཨ་ནི་ག་རེ་མི་སུ་འདྲ་ཅིག་འཕྲད་པ་ཡིན་ན་ནི་ཕན་པ་ཆེ་ཆུང་ལ་མ་ལྟོས་པའི་གི་སོ་སོ་ལ་ཚུར་ཕན་པ་བྱེད་པ་ཡིན་ན། ད་དེ་ལ་བཀའ་དྲིན་བསམ་ཤེས་བྱས་ནས་ཨ་ནི་རྦད་དེ་བྱ་ལེན་ཆུ་ཆེན་ཟེར་དེ་མ་ཡིན་པ་བྱས་ནས་ཁོ་ཚོ་ལ་ཚུར་ཕན་པ་བྱུང་ན་ཕར་རྦད་དེ་ཕན་ལན་ངེས་པར་དུ་བྱེད་ཐུབ་ཡས། ཕན་ལན་བྱེད་མ་ཐུབ་པ་ཡིན་སོང་ན་ད་རྦད་དེ་གནོད་སེམས་ཟེར་དེ་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད་ཟེར་དེ་འོ་ད་ང་ཚོ་དེ་ན་དེ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་མཆོག་གིས་འོ་ད་ང་ཚོ་ལ་འདུག་ཚིགས་བཅད་དེའི་གི་ནང་ལོགས་ད་བསླབ་བྱ་ཞུ་ན་རེད། བཀའ་སློབ་ཞུ་ན་རེད། ལམ་སྟོན་གནང་ཡས་ད་འོ་ད་འདི་གནང་གི་འདུག་འོ་ད་ང་ཚོ་སྐྱེ་བོ་ཚང་མས་ཀྱི་རྒན་གཞོན་བར་གསུམ་གྱིས་ད་དེ་འདྲས་ཅིག་ལ་ཨ་ནི་འབད་ཡས་དེ་གནད་འགག་ཆེན་པོ་རེད། འོ་ད་དེ་རིང་ངས་ཞུ་ཡས་ཀྱི་གཙོ་བོ་དེ་འདུག་སེ་ཡིན། ཐུགས་རྗེ་ཆེ།